བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གཙོ་བྱས་པའི་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་། འདི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ལས་རིམ་གྱི་ནང་ཕྱི་ལོ་2019་ལོའི་བོད་དང་བོད་འབྲེལ་རྒྱལ་སྤྱིའི་གནད་དོན་ཆེ་ཁག་གི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཕྱི་ལོ་2019་ལོའི་བོད་དང་འབྲེལ་བ་ཡོད་པ་གི་རྒྱལ་སྤྱིའི་སྒང་གི་གནད་དོན་ཆེ་ཁག་གི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཡ་གཤམ་དུ་ཤར་བཞིན་པ་གི་ཁ་པར་དེ་ཚོ་གི་ཐོག་ལ་ཁ་པར་བཏང་ཡོང་བ་ཡིན་ན། ལས་རིམ་གྱི་ནང་མཉམ་ཞུགས་ཀྱི་ཐོག་ནས་བསམ་ཚུལ་བརྗོད་ཐུབ་ཀྱི་ཡོད། བརྗོད་གཞི་འདིའི་སྟེང་ལ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཕུག་ཆུང་ཚེ་རིང་ལགས་དང་། ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་བརྙན་ལེན་ཁང་དུ་ཕེབས་ཏེ་མཉམ་ཞུགས་གནང་བཞིན་ཡོད། རྣམ་པ་གཉིས་ལ་ཐོག་མ་བརྙན་ལེན་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་ནས་གོང་ནས་ངོ་སྤྲོད་ཞུ་བ་ནང་བཞིན་གྱི་རྣམ་པ་གཉིས་ཆ་ངོས་ནས་ཕྱི་ལོ་2019་གི་ལོ་ལ་ད་རྒྱལ་སྤྱིའི་སྒང་གི་བོད་དོན་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཆེ་ཁག་གལ་ཏེ་གསུམ་བཞི་འདྲ་བོ་ཅིག་དྲངས་པ་ཡིན་ན། ཨ་ནི་གང་གང་ངོས་འཛིན་བྱེད་ས་རེད། ཐོག་མ་ཕུག་ཆུང་ལགས་ནས་འགོ་འཛུགས་རོགས་གནང་། འདིའི་ཐོག་ལ་རྒྱ་ཆེ་བ་ཅིག་གཟིགས་གནང་བ་ཡིན་ན། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་གནད་དོན་འདི་ཕལ་ཆེར་ད་གནད་འགག་ཆེ་ཤོས་ཆགས་ཐུབ། འདི་གང་ཞུས་པ་ཡིན་ན། ཕྱོགས་གཅིག་ནས་རྒྱ་ནག་གིས་འདས་པའི་ལོ་བཅུ་ཕྲག་གཅིག་གཉིས་ཀྱི་ནང་ལ་འཛམ་བུ་གླིང་གི་རྒྱལ་སྤྱིའི་འགྲོ་ལུགས་ལམ་ལུགས་གསར་པ་ཅིག་རྒྱ་ནག་གཏན་འབེབས་བྱེད་ཡ་ཐབས་ཤེས་ཞེ་པོ་ཅིག་གནང་བ་ཅིག་འདི་ལ་ད་གདོང་ལེན་ཤུགས་ཆེན་པོ་བྱེད་ཡག་གི་ལོ་དེ་ད་2019་ལོ་ལ་ཨ་མི་རི་ཀའི་ཊྲམ་སྲིད་གཞུང་གིས་གནང་བ། ད་འདིའི་འོག་ལ་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་ད་ལོའི་གནད་འགག་ཡོད་པའི་གནས་ཚུལ་ཆགས་བསྡད། ད་ཨ་རྒྱ་གཉིས་ཀྱི་ཚོང་འབྲེལ་ལས་བྱུང་བའི་ཕྱི་འབྲེལ་གྱི་སྲིད་ཇུས་དེའི་ཐད་དུ་གལ་ཆེན་པོ་མཐོང་གི་ཡོད་རེད་བ། ལགས་རེད། ད་འདིའི་ནང་ལ་ཚོང་འབྲེལ་གྱི་ཐོག་ནས་ཅིག་ཡོད་རེད། ད་ག་ནང་བཞིན་ཡང་ཅིག་རྒྱལ་སྲུང་གི་གནད་དོན་ཐོག་ནས་ཅིག་ད་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་ནང་ལོགས་ལ་རྒྱ་ནག་གི་ཐེ་བྱུས་བྱེད་སྟངས་དང་ཨ་མི་རི་ཀས་འདིའི་ནང་གནོན་ཤུགས་སྤྲད་སྟངས་ལ་སོགས་པ། ད་ག་ནང་བཞིན་ཡང་རྒྱ་ནག་ནང་ཡུ་རོབ་འབྲེལ་བའི་ཐོག་ལ་ཡིན་ན། དཔེར་ན་ཨ་མི་རི་ཀའི་གནོན་ཤུགས་རྐྱེན་པས་ད་ཡུ་རོབ་ཀྱིས་དེང་སང་ཡང་རྒྱ་ནག་ལ་ཅིག་གདེང་འཇོག་གསར་པ་ཅིག་བྱེད་ཀྱི་ཡོད་པ་འདི་ཚོ་ཚང་མ་ད་ལྟའི་འདི་ཆ་ཤས་ནང་ཚུད་བསྡད་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་ཡ་གང་མཐོང་གི་ཡོད་ན། ད་ད་ལྟ་གསུངས་ནང་བཞིན་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཕལ་ཆེར་ད་ད་ལོའི་ལོ་འདིའི་ནང་ལ་ཅིག་བྱས་ན་ང་ཚོ་བོད་པའི་གནས་ཚུལ་ཐོག་ལ་འབྲེལ་བ་ཡོད་པ་ཤུགས་ཆེ་ཤོས་ཅིག་མེད་འགྲོ། འདིའི་ནང་ནས་ད་ལྟ་ཕྱིའི་འབྲེལ་བ་ད་ཨ་མི་རི་ཀ་རེད། ཨ་ནི་ཡོ་རོབ་དུ་བ་འབྲེལ་བ་སྐོར་དཀའ་ངལ་མང་པོ་ཅིག་གསར་པ་ཅིག་རྒྱ་ནག་ལ་འཕྲད་ཀྱི་ཡོད་ས་རེད། ཨ་ནི་གལ་ཆེ་ཤོས་ཅིག་དཔེར་ན་རྒྱ་མི་ནང་ཁུལ་གྱི་འབྲེལ་བ་དང་བསམ་ཚུལ་འདི་མེད་འགྲོ་བསམ་གྱི་འདུག་དཔེར་ན་ཧོང་ཀོང་ནང་ལ་ད་ཟླ་བ་དྲུག་ཟླ་བ་བདུན་ཙམ་རིང་ལ་ཧ་ལམ་བདུན་ཕྲག་རེ་ལ་ངོ་རྒོལ་བྱེད་མཁན་ཐེངས་མ་གཉིས་གསུམ་ཡོད་པ། དེའི་མི་འབོར་ཆེན་པོ་ཆེ་ས་ལ་མི་ས་ཡ་གཉིས་མན་ཙམ་ཅིག་གིས་ངོ་རྒོལ་བྱེད་ཀྱི་འདུག་བ། གྲོང་ཁྱེར་ནང་ལ། རེད། ཧོང་ཀོང་གི་མི་འབོར་ཕྱེད་ཀ་ཙམ་བ་སླེབས་བསྡད་པ་རེད་བ། རེད། ཨ་ནི་ང་ཚོ་ཁྱད་པར་ག་རེ་འདུག་ཟེར་ན། རྒྱ་མི་རིགས་ནང་ཁུལ་ལ་ད་རང་དབང་ཐོག་ལ་བསམ་ཚུལ་དེ་ག་ཤུགས་ཆེན་པོ་ཡོད་དུས། དེ་ཕུགས་ལ་ཨ་ནི་བོད་པའི་དཀའ་ངལ་དང་བོད་པའི་རེ་འདུན་དེ་ཚོ་ལ་ད་གཞི་རྒྱ་ཆེ་ས་ནས་རྒྱ་མི་ནང་ཁུལ་ལ་བསམ་བློ་བསྒྱུར་ཡག་གི་གནད་འགག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག། རེད། དེ་ནས་སྐུ་ངོ་དྲི་བ་ཞུ་ཡ་ལ་དེ། ད་ལྟ་ཕྱི་ལོ་2019་ལོ་ལ་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁ་དབུགས་ཀྱི་ཁྲོད་དུ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་གནང་དགོས་བྱུང་། ད་སྤྱིར་བཏང་བོད་ཀྱི་ཐོག་ལ་རྒྱལ་སྤྱིའི་འགྱུར་བ་ཚང་མས་ཐད་ཀར་ང་ཚོར་འབྲེལ་བ་ཡོད་རེད་ཟེར་ན་གསལ་པོ་ཅིག་ཡོད་མ་རེད། ཡིན་ནའི་ད་ལྟ་གོང་དུ་བུ་ཆུང་ལགས་གསུངས་ནང་བཞིན་རེད། ཨ་མི་རི་ཀ་དང་རྒྱ་མིའི་འབྲེལ་བ་དེ་འགྱུར་བ་ཅིག་འགྲོ་བའི་སྐབས་ལ་རེད་ཤག། ད་འདི་ཕྱོགས་གཅིག་ནས་སྲིད་འཛིན་ཊྲམ་གྱིས་ཐད་ཀར་ད་ཁོ་རང་གསུང་ཡག་དེ་འདྲའི་མང་པོ་ཡོད་རེད་པ། འདི་འཁྲུག་གི་ཡོད་པའི་བཟོ་ཅིག་རེད། ཡིན་ནའི་ཞིབ་ཕྲ་བལྟས་ན་འདས་པའི་ལོ་20་རྩ་གྲངས་རིང་ལ་ཨ་མི་རི་ཀའི་ནང་ལ་ཕྱོགས་མང་པོ་ཅིག་ནས་ད་ཨ་རི་དང་རྒྱ་ནག་གི་ཚོང་དང་ཨ་ནི་འབྲེལ་ལམ་གཞན་པ་མང་པོ་ཡོད་རེད་པ། ཆབ་སྲིད་ཀྱི་འབྲེལ་བ། ཤེས་རིག་གི་འབྲེལ་བ་དེ་ཚོ་ཚང་མ་ལྟ་དུས་རྒྱ་མིས་སྤྱོད་པ་བཟང་པོ་ཅིག་དང་དྲང་པོ་ཅིག་བྱས་མི་འདུག། ཨ་རིས་རོགས་རམ་བྱས་པ་ཚང་མ་ལེན། ཡིན་ནའི་ཚུར་ཕན་པ་དང་མཐུན་སྒྲིལ་ཡག་པོ་བྱས་མི་འདུག་ཟེར་འདི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་ཡོད་འདྲ། ཁོས་འདི་འདྲ་ཡིན་ཙང་ད་ལྟ་ད་དུང་ད་དུས་སང་དང་ལོ་ཁ་ཤས་རིང་ལ་ཨ་རི་དང་རྒྱ་ནག་འགྱུར་བ་དེ་ད་དུང་འགྱུར་བ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག། ཨ་ནི་འདི་རིམ་པས་ད་བོད་ལ་ཅིག་བྱས་ན་ཕན་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག། ད་འདིའི་ཐོག་ལ་ངས་ཅིག་ཞུ་ན། ལགས་སོ། ཕལ་ཆེར་རྒྱ་ནག་གི་ཚོང་འབྲེལ་ཐོག་ནས་ཁེ་བཟང་ལེན་ཡག་གི་འབད་བརྩོན་བྱས་པ་འདི། དེ་སྔའི་ད་ཨ་མི་རི་ཀའི་སྲིད་གཞུང་ཡིན་ནའི་རེད། ཡང་ནུབ་ཕྱོགས་ཀྱི་སྲིད་གཞུང་ཁག་གིས་ཅིག་ཚོང་གི་ཁེ་བཟང་འདི་ལ་གནད་འགག་ཆེ་བརྩིས་བྱས་རྒྱ་ནག་དང་འབྲེལ་བ་ཡོད་པའི་གནད་དོན་གཞན་པ་ཐོག་ལ་ཅིག་དེ་ཙམ་ཐུགས་ཁུར་མ་བཞེས་པ་བཟོ་འདྲ་ཅིག་སྣང་བ་ཅིག་ཤར་བསྡད། འདི་རྒྱ་ནག་ནས་ཚོད་དཔག་བྱེད་ཐུབ་བྱས་རྒྱ་ནག་གིས་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་ཚོང་གི་ཁེ་བཟང་དེ་བེད་སྤྱོད་བྱས་བྱས་སོ་སོའི་གི་ལྟ་བ་དེ་ཁྱབ་ཡ་ཐབས་ཤེས་ཞེ་པོ་ཅིག་བྱས་པ་རེད་བ། ད་ད་ལྟའི་ཆ་ལ་ཨ་མི་རི་ཀས་ཀྱི་ད་ཚོང་གི་ཚོང་རེད། ཡིན་ནའི་ཚོང་དང་མཉམ་དུ་གནད་དོན་གཞན་པ་ཐོག་ལ་རྒྱ་ནག་གི་དེ་དཔེར་ན། འཛམ་གླིང་སྤྱིའི་གི་འགྲོ་ལུགས་དང་མཐུན་པ་བྱེད་དགོས་ཀྱི་ཡོད། སྲིད་འཛིན་གཞོན་པའི་གི་ད་ལོའི་ཅིག་ལོ་མཇུག་དེ་བ་ཧ་ཌི་སན་ལ་ཅིག་རྒྱ་ནག་ཐོག་གཏམ་བཤད་གནང་ཡག་གི་བརྗོད་དོན་གཙོ་བོ་དེ་རེད་བ། རེད་རེད། རྒྱ་ནག་ལ་ད་སྔར་རྒྱུན་ནང་བཞིན་བྱེད་ཡ་མེད་ཟེར་ཡ་དེ་གི་རྣམ་པ་དེ་བསྟན་ཐུབ་པ་ད་འདི་ནས་ཕལ་ཆེར་གནས་ཚུལ་དེ་གསལ་པོ་ཆགས་རེད་བསམ། ཚོང་འབྲེལ་ཆ་སྙོམས་མིན་པ། ཤེས་རིག་གི་བདག་དབང་ལ་སོགས་པ་གི་ད་གནད་དོན་མང་པོ་ཅིག་གི་སྐོར་ལ་རེད་བ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་སོགས་པ། དེ་ནས་བུ་ཆུང་ལགས་ད་ད་ལོ་ཡ་ཕྱི་ལོ་2019་ལོ་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ། བོད་དོན་སྲིད་བྱུས་ཀྱི་ཁྲིམས་འཆར་དེ་ཡང་བསྐྱར་བསླངས་ཡོད་རེད་བ། དེ་ངོ་སྤྲོད་ཅིག་བྱེད་ལ། དེ་ག་རེ་བྱས་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ལ་ངོས་འཛིན་གནང་གི་འདུག་ད་ལྟ་མི་མང་པོ་གི། ལགས་རེད། ད་འདི་ཕྱོགས་གཅིག་ནས་དང་པོ་མ་ཞུས་གོང་ནས་འདི་དང་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ལ་ཐད་ཀར་འབྲེལ་བ་ཡོད་པ་ངས་ངོས་འཛིན་ཞུ་གི་མེད། གང་ཡིན་ཞུས་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ཨ་རིའི་མང་ཚོགས་རེད། ཨ་རིའི་གྲོས་ཚོགས་རེད། ཨ་རིའི་སྲིད་གཞུང་རིམ་པ་རེད། ད་ཊམ་སྲིད་གཞུང་བར་དུ་ཚང་མས་ཀྱི་ཐུགས་སྣང་དང་རྒྱབ་སྐྱོར་ཡོད་པའི་གནས་ཚུལ་ཅིག་ཆགས་འདུག་ད་འདི་གནས་སྐབས་ཀྱི་ཡ་ཆབ་སྲིད་ཀྱི་ཁེ་ཕན་དོན་དག་ཅིག་རྣམ་པ་ཅིག་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་2018་ལོ་ལ་ད་ལྟ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཅིག་གཏན་འབེབས་གནང་ཚར་བའི་རྗེས་ལ་ད་ཨ་མི་རི་ཀའི་ནང་ལོགས་གྲོས་ཚོགས་འཐུས་མི་ཁོ་རང་ཚོ་བོད་ཀྱི་གནས་ཚུལ་དེ་ད་དུང་ཡིན་ན་རྒྱ་ནག་གཞུང་གིས་སེལ་ཡག་འདོད་པ་དེ་འདུན་པ་དེ་མཐོང་གི་ཡོད་མ་རེད། འདི་སེལ་དགོས་ཀྱི་ཡོད་དེ་ཨ་མི་རི་ཀའི་མང་ཚོགས་ཀྱི་འདོད་པ་རེད། ཨ་རིའི་གྲོས་ཚོགས་ཁོ་རང་ཚོ་གི་འཐུས་མི་འདོད་པ་ཡིན་དུས། བོད་ཀྱི་གནས་ཚུལ་སེལ་ཡག་དོན་དག་ལ་ང་ཚོས་ཡང་ཐབས་ཤེས་གཞན་པ་ག་རེ་བྱེད་དགོས་ཀྱི་འདུག་དགོངས་པ་བཞེས་གནང་བྱས་ཐབས་ཤེས་བྱེད་ཡག་གི་ད་2002་ལོ་ད་བོད་ཐོག་སྲིད་བྱུས་ཀྱི་ཁྲིམས་གཏན་འབེབས་གནང་བ་འདི་ད་འདས་པའི་ལོ་17་ལྷག་ཙམ་ལ་ཅིག་འགྱུར་བ་ཆེན་པོ་ཕྱིན་པ་ཡིན་ཙང་ད་འདི་ལ་བསྐྱར་བཅོས་བྱས་བྱས་འདི་ཤུགས་ཆེར་བཏང་བ་དང་འདིའི་བརྒྱུད་ནས་རྒྱ་ནག་ལ་ཅིག་གོ་བརྡ་ཅིག་སྤྲད་བྱས། གལ་ཏེ་གཉིས་དེ་རྒྱ་ནག་གཞུང་གིས་བོད་དཀའ་རྙོག་དེ་མ་སེལ་བ་བྱས་རྒྱལ་བ་རིན་པོ་ཆེ་ལྷན་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་འབྲེལ་མོལ་ཐོག་བོད་དཀའ་རྙོག་དེ་མ་སེལ་བ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གི་ངོ་བོ་དེ་ཚོ་སྲུང་སྐྱོབ་མ་བྱས་པ་ཡིན་ན། ཨ་མི་རི་ཀའི་ངོས་ཕྱོགས་ནས་མུ་མཐུད་བྱས་ལས་འགུལ་སྤེལ་གྱི་ཡིན་ཟེར་ཡག་གི་བརྡ་ལན་སྤྲད་ཡག་གི་གནས་སྟངས་དང་བརྡ་ལན་གྱི་རྒྱབ་ཏུ་ལས་འཆར་གྱི་ཅིག་ཁྲིམས་ཀྱི་རྒྱབ་རྟེན་ཡོང་ཡ་དོན་དག་ལ་ད་ལྟའི་ཁྲིམས་དེ་གསར་པ་དེ་ད་ཁྲིམས་འཆར་གསར་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད། རེད། སྤྱིར་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་ད་མང་གཙོ་དང་རང་དབང་ལ་སོགས་པ་གི་གནད་དོན་གྱི་ཐད་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་གླེང་སློང་བྱུང་བ་དེ་ལ་བརྟེན་ནས་ད་ལོ་སྔོན་མ་ཡིན་ན་འདྲ་ད་ལོ་ཡིན་ན་འདྲ་བོད་དོན་ཨ་ནི་ཧོང་ཀོང་ཨ་ནི་ཤིན་ཅང་དེ་ཚོ་གི་སྒང་ལ་ད་ཁྲིམས་འཆར་ཉན་ཞིབ་ལ་སོགས་པ་མང་པོ་ཅིག་ཚོགས་རེད་བ། དེའི་སྒང་ལ་ལོ་སྔོན་མ་བོད་དོན་གྱི་སྒང་ལ་ཁྲིམས་འཆར་ཅིག་གཏན་འབེབས། ཁྲིམས་དེ་པས་གཏན་འབེབས་བྱེད་ཐུབ་སྲིད་འཛིན་གྱི་མཚན་རྟགས་བསྐྱོན་ཡོད་རེད་ཅེས། ད་ལོ་བསྐྱར་དུ་གྲོས་ཚོགས་ནང་ལ་བོད་དོན་སྲིད་བྱུས་གལ་ཆེན་པོ་ཅིག་ཡང་བསྐྱར་འདོན་ཐུབ་ཡོད་པ་འདི་ཚོ་ཁྲིམས་འཛིན་སྐྱོང་སྲིད་གཞུང་གི་ཅིག་སྐབས་ལ་དམིགས་བསལ་གྱི་སྲིད་འཛིན་གཞོན་པ་གི་ངོས་ནས་ཡ་ཆོས་དད་རང་དབང་གི་སྒང་ལ་ཤུགས་ཆེན་པོ་འདི་འདྲ་བཤད་ཡོང་དུས་སྐབས་ལ་འདི་ཚོ་ཡ་ཅིག་2019་ལོ་ལ་དམིགས་བསལ་ཅིག་ཆགས་ཡོད་མ་རེད་པས། ཁྲིམས་འཛིན་སྐྱོང་སྲིད་གཞུང་གི་ངོས་ནས། རེད། ད་ཕྲན་བུ་དམིགས་བསལ་ཆགས་ཡོད་རེད་ད། བོད་པའི་སྲིད་བྱུས་འདིའི་ཐོག་ལ་གནད་དོན་ཐོས་པ་གཅིག་གཉིས་ཤིག་གཏོང་བ་འདིའི་ནང་ནས་གཙོ་བོ་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཕེབས་པ་ཡིན་ན་བོད་པ་ཚོས་རེ་བ་ཐག་གཅོད་བྱེད་དགོས་རེད་ཟེར་ཡ། རྒྱ་ནག་གཞུང་གིས་ཐག་གཅོད་བྱས་པ་དང་ཐེ་བྱུས་བྱས་ན་འགྲིག་གི་མ་རེད་ཟེར་ཡ་འདི་འདྲས་ཀྱི་ཚིག་ཡོད་བསམ་བྱུང་། གཞི་རྩ་འགྱུར་བ་ཆེ་ཕྱིན་ཡོད་མ་རེད་བསམ་གྱི་འདུག་ངས་བལྟས་ན། འདི་ཕྱོགས་གཅིག་ནས་ད་ལྟ་ཨ་རིའི་གྲོས་ཚོགས་དང་ཨ་རིའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་གྲོས་ཚོགས་ཀྱིས་ངོ་སྤྲོད་གནང་བའི་ཅིག་ཁྲིམས་འཆར་ག་རེ་ཡིན་པ་ཡིན་ན་ཤུགས་མ་གཏུགས་ཀྱི་སྲིད་གཞུང་གི་དགོངས་པ་ག་རེ་ཡིན་མིན་དེ་ཅིག་བཞེས་སྲོལ་ཅིག་ཁོ་རང་ཚོ་འདུག་བ། རེད། ད་ལྟའི་ཁྲིམས་འཆར་གསར་པ་འདི་ལས་སྲིད་གཞུང་གི་དགོངས་ཚུལ་དེ་བཞེས་གནང་རྗེས་ཚང་མ་མཐའ་མ་དཔེར་ན་ད་བདུན་ཕྲག་གཉིས་གོང་ལ་གྲོས་ཚོགས་འོག་མའི་གི་གཏན་འབེབས་གནང་བཞག་པ་ཅིག་བྱུང་། འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་གཏན་འབེབས་གནང་བཞག་པ་ཅིག་བྱུང་བ་རེད་བ། དེ་ཡིན་དུས་ཊམ་སྲིད་གཞུང་གིས་ཅིག་འདིའི་ཐོག་ལ་མོས་མཐུན་ཡོད་པའི་རྟགས་ཅིག་ཚོར་བ་ཅིག་གསལ་པོ་ཞེ་པོ་ཆགས་ཡོད་རེད། ད་འདིའི་ནང་ལ་ད་ལྟ་ཁོང་བཀའ་གནང་བ་ནང་བཞིན་ད་ལོའི་ཁྲིམས་འཆར་འདིའི་ནང་ལ་ཅིག་བསྐྱར་བཅོས་ནང་ནས་གནད་འགག་ཆེ་ཤོས་དེ་དཔེར་ན་ད་ སྐུའི་ཡང་སྲིད་དེ། སྐུའི་ཡང་སྲིད་ད་རྒྱ་ཆེ་བའི་ཆོས་དད་རང་མོས་ཀྱི་གནས་ཚུལ་དེ་ལ་ད་འདི་ཊམ་སྲིད་གཞུང་རང་གིས་ཆོས་དད་རང་མོས་ཟེར་དེ་གནད་འགག་ཆེ་ཤོས་དེ་བརྩིས་གནང་བ་ཡིན་དུས་དེ་དང་འབྲེལ་བ་ཆགས་བསྡད་ཡོད་བསམ་གྱི་འདུག་དེ་ནས་ད་སྒང་ནས་སྐུའི་ཡང་སྲིད་ཀྱི་སྐོར་གསུངས་ཡོང་དུས་སྐབས་ལ་རྣམ་པ་གཉིས་ཆ་ཕྱི་ཟླ་10་པ་གི་ནང་ལ་བཞུགས་སྒར་རྡ་རམ་ས་ལར་ཚོགས་པ་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་གི་སྒང་ལ་མཉམ་ཞུགས་གནང་ཡོད་རེད་བ། ད་ཚོགས་ཆེན་དེའི་སྒང་ལ་ཡང་སྐུའི་ཡང་སྲིད་ཀྱི་སྐོར་ལ་གནད་འགག་རྩ་ཆེ་ཤོས་དེ་བརྩིས་རྗེས་བསྒྲགས་གཏམ་ལབ་ན་འདྲ་གྲོས་ཆོད་དེ་འདྲ་བཞག་གནང་ཡོད་རེད། རྣམ་པ་གཉིས་ཆ་ཚོགས་ཞུགས་པ་གི་ངོས་ནས་ཚོགས་ཆེན་ཐེངས་གསུམ་པ་དེ་གལ་ཆེན་པོ་མཐོང་གི་ཡོད་ན། ད་ལོ་ཕྱི་ལོ་2019་ལོ་ལ་མཚོན་ན། ཡང་ན་ཚོགས་འདུ་དེའི་གི་གྲོས་ཆོད་བཞག་ཡོད་པ་ཡིན་ན་འདྲ། གང་ལྟར་གྲུབ་འབྲས་ག་རེ་ཐོན་ཡོད་པ་རེད། བདག་བདག་བཤད་ན། ད་ཚོགས་ཆེན་འདི་ལོ་རེད། ཚོགས་ཆེན་འདི་གལ་ཆེན་པོ་བརྩི་ཡག་འདི་གཅིག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཅིག་རེད། འདིའི་ནང་ལ་ས་གནས་ཁག་གི་འཐུས་མི། ཨ་ནི་སྤྱི་འཐུས་ལྷན་ཚོགས། གཞུང་གི་གནད་ཡོད་མི་སྣ། ད་ག་ནང་བཞིན་ལས་བྱེད་ཟུར་པ་མང་པོ་ཕེབས་བྱས་ག་སོ་རེད། སྤྱི་པའི་ལས་འགུལ་དང་འགན་འཁྱེར་ཡག་གི་རྣམ་འགྱུར་འདི་ཤུགས་ཆེན་པོ་བསྟན་པ་འདི་ད་ག་རང་གནད་འགག་ཆེན་པོ་རེད་བསམ་གྱི་འདུག་ ཨ་ནི་ད་རེས་ཚོགས་ཆེན་འདི་ཐོག་ལ་དམིགས་བསལ་བོད་མི་མང་དང་རྒྱལ་བ་རིན་པོ་ཆེའི་འབྲེལ་བ་སྐོར་ད་གྲོས་གཞིའི་ནང་ལ་ཡོད་རེད། ཨ་ནི་མཐའ་མའི་གྲོས་ཆོད་ནང་ལ་ཞེ་དྲག་རྒྱས་པོ་བྱས་བྱས་ད་དཔེ་ཇི་སྲིད་བར་དུ་ཨ་ནི་བོད་མི་མང་དང་རྒྱལ་བ་རིན་པོ་ཆེ་རེད་པ། འབྲེལ་བ་དམིགས་བསལ་ཞེ་པོ་ཅིག་དགོས་ཀྱི་འདུག་ཞེས་གསུངས་པ་རེད། ད་དེ་སྤྱིར་བཏང་ད་ང་ཚོ་མཁྱེན་གྱི་རེད་པ། རྒྱལ་རབས་ལོ་རྒྱུས་ཐོག་ནས་མི་འབྲེལ་བ་དམིགས་བསལ་ཡོད་པ་ཞིག་ཡིན་པ་རེད་དེ། འདས་པའི་ལོ་བཅུ་ཕྲག་ནང་ལ་ང་ཚོའི་ཚོགས་ཆེན་སྔན་མ་ཅིག་ནང་ལ་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་དང་བོད་སྤྱི་པའི་སྒྲིག་འཛུགས་བོད་གཞུང་ང་ཚོ་དབྱེ་འབྱེད་བྱས་པ་རེད་པ། རེད། གཅིག་བྱས་ན་འདི་དུས་མགྱོགས་དྲགས་མེད་འགྲོ། མགྱོགས་དྲགས་བྱས་ད་གཞི་ནས་ལོ་ཁ་ཤས་ཤིག་འགྲོ་དུས་སྐུ་ངོ་གི་ད་མགྱོགས་འབྲེལ་བ་དེ་ཟུར་དུ་གསར་པ་ཡག་རུ་གཏང་དགོས་འདུག་ཟེར་ཡག་གི་བསམ་བློ་ཅིག་སླེབས་མེད་འགྲོ་བསམ་གྱི་འདུག་ང་རས་བལྟས་ན། སྐུ་ངོ་གི་མགྱོགས་དྲགས་གསུང་ཡ་དེ་ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སུ་གི་ཁོར་ཡུག་དེ་ཨ་ནི་ཅིག་མཚམས་འཇོག་གནང་ཡ་གསུང་ཡ་དེ་ཨ་ནི་ལམ་སང་བོད་མི་མང་གི་ཕྱོགས་ནས་ལམ་སང་ངོས་ལེན་བྱས་བྱས་ཁ་ཁ་བྱས་ཡ་དེའི་གི་རྐྱེན་གྱིས་ཨ་ནི་ད་ལོ་དམིགས་བསལ་ཚོགས་ཆེན་དེ་ཡང་བསྐྱར་ཚོགས་དགོས་ཅིག་བྱུང་རེད། དེ་མེད་འགྲོ་བསམ་གྱི་ཡོད་རེད། ག་རེ་བྱས་ཟེར་ན་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་མེད་གསུང་ཡ་དེ་ད་སྔ་མ་ནས་གསུང་གི་ཡོད་རེད་དེ། ཚོགས་ཆེན་སྔན་མ་དེའི་ནང་ལ་དགའ་ལྡན་ཕོ་བྲང་རེད་པ། དགའ་ལྡན་ཕོ་བྲང་ད་ཏཱ་ལའི་བླ་མའི་བླ་བྲང་རེད་པ། རེད། འདི་དང་བོད་གཞུང་ད་སྔན་མ་ནས་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་རེད་པ། འདི་མཚམས་ཆད་པ་ཡིན་ཟེར་བྱས་ང་ཚོ་ཐག་གཅོད་བྱུང་བ་རེད་པ། དེ་དུས་རྒྱལ་བ་རིན་པོ་ཆེས་དགོངས་གཞི་འདི་གསུངས་ཡོད་རེད་དེ། ང་ཕ་གིའི་ཚོགས་ཆེན་བཅར་དུས་ཚོགས་ཆུང་དགུས་འདི་ང་ཚོ་ཁས་ལེན་བྱེད་ཀྱི་མེད་ཞུས། ཡིན་ནའི་མཐའ་མ་རུ་དེ་ཁོ་ཐག་གཅོད་ནང་ཕྱིན་པ་རེད། དེ་གང་ཡིན་ན་ཚོགས་ཆུང་དགུ་གི་ངོས་ལེན་བྱེད་པའི་ནང་ན་མང་མོས་ཀྱི་ཐོག་ནས་ཡོང་དུས་སྐབས་ལ་ད་ངོས་ལེན་མེད་པ་གི་ནི། ད་ཡིན་ན་འདི་འདྲས་འདུག་སེ་བྱས་བྱས་ང་ཚོ་ཐག་གཅོད་བྱུང་བ་རེད། ལ་ཨ་ནི། ད་ལྟ་འདི་དང་འབྲེལ་བ་ཡོད་པ་ངས་འདི་ཞུ། ང་ད་ལྟ་དམིགས་བསལ་ཚོགས་ཆེན་ལ་ད་ངས་བཅར་ཡ་བྱུང་བ་མ་རེད། ངས་འདིའི་རྗེས་ལ་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་ལ་བཅར་བྱས། འདིའི་ནང་ལོགས་ལ་གནད་དོན་འདིའི་ཐོག་ལ་ད་ག་ནང་བཞིན་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་གིས་བོད་མིའི་ཆོས་དད་རང་མོས་གནས་ཚུལ་དེ་དག་དམིགས་སུ་བཀར་ནས་སྐུའི་ཡང་སྲིད་ཐོག་ལ་ཅིག་བསྒྲགས་གཏམ་གསལ་པོ་ཞེ་པོ་ཅིག་བཏོན་ན། ད་འདི་ཚོ་ཚང་མས་ད་ད་ལྟ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་བོད་པའི་སྤྱི་ཚོགས་དང་དེ་ལས་རྒྱ་ཆེ་བའི་ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ལ་ཅིག་ཉམས་ལེན་བྱེད་མཁན་གྱི་སྤྱི་ཚོགས། དེ་ནས་ཡང་བོད་ཀྱི་ཆབ་སྲིད་ཐོག་ལ་རྒྱབ་སྐྱོར་བྱེད་མཁན་སྤྱི་ཚོགས་ཚང་མས་ཀྱི་ད་ལྟའི་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྐུའི་ཡང་སྲིད་གནད་དོན་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་ཡ་འདི་ལ་མོས་མཐུན་བྱེད་ཀྱི་མེད་པ་དང་། འདི་གིས་གལ་ཏེ་བྱས་པ་ཡིན་ན་ཕུགས་ཀྱི་རྒྱ་ནག་སྤྱི་ཚོགས་རང་ལ་ཕན་ཐོགས་མེད་པ་དང་ཅིག་ངོས་ལེན་ཡོང་གི་མེད་པ་དེ་ད་ཕལ་ཆེར་ཡོངས་གྲགས་བཟོ་འདྲ་གསལ་པོ་ཞེ་པོ་ཅིག་ཆགས་ཐུབ་པ་ཅིག་བཟོས། 2019་ལ་བཟོས་ཐུབ་པར་བསམ་གྱི་འདུག། ལགས་སོ། དེ་གཅིག་བྱས་ནི་ད་ལྟ་བུ་ཆུང་ལགས་ཀྱིས་ཡ་སྒང་ནས་གླེང་སློང་བྱུང་བ་ནང་བཞིན། ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་ཚོགས་ཆེན་དེ་གཅིག་བྱས། ཨ་ནི་དེའི་རྗེས་ནས་ད་ང་ཚོ་ད་ལྟ་ཆོས་ལུགས་ཀྱི་སྒང་ནས་བཤད་དུས་སྐབས་ལ་བོད་ཀྱི་ཆོས་ལུགས་ཚོགས་ཆེན་ཐེངས་14་པ་དེ་ཚོགས་རེད་བ། དེའི་སྒང་ལ་སྒང་གི་དམིགས་བསལ་ཚོགས་ཆེན་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་གི་ཅིག་ཆོས་ལུགས་རང་གི་ངོས་ནས་བརྡ་ལན་འཕྲོད་པོ་ཅིག་དང་ཡང་ན་ཅིག་གྲུབ་འབྲས་མཐོན་པོ་ཅིག་བྱུང་ཡོད་ན་དགོངས་ཀྱི་ཡོད་ན་རྣམ་པ་གཉིས་ཀྱིས། ད་ལྟ་ཞལ་བཞུགས་པའི་ཅིག་བོད་ཀྱི་བླ་ཆེན་ཁག་དང་བླ་ཆེན་སྐུ་ཚབ་ཁག་ཁོ་རང་ཚོ་གི་ལྷན་འཛོམས་གནང་བྱས། ཕ་གིའི་རྡ་རམ་ས་ལ་ལྷན་འཛོམས་གནང་བྱས་སྐུའི་ཡང་སྲིད་གནད་དོན་ཐོག་བཀའ་མོལ་གནང་པ་དང་དེའི་ཐོག་ཐུགས་ཁུར་བཞེས་པ་ད་ག་རང་གིས། རྒྱ་ནག་ད་སྲིད་གཞུང་ཙམ་མ་རེད། བོད་ནང་ལོགས་ཡོད་པའི་མང་ཚོགས་ཁོང་ཚོ་ཚང་མ་ལ་ལན་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། གང་ཡིན་ཞུས་པ་ཡིན་ན་འདས་པའི་ད་ལོ་བརྒྱ་ཕྲག་འགའ་ཤས་ཀྱི་རིང་ལ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་འགྲོ་སྟངས་ཅིག་ཡོད་རེད་པ། འགྲོ་སྟངས་འདིའི་ཐོག་ལ་ཅིག་དེ་སྔ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་གནད་དོན་ཐོག་ལ་ནི་ཅིག་སྡེ་པ་གཞུང་གི་ཐུགས་ཁུར་མང་བ་བཞེས་བྱས་འདི་འདྲས་ཅིག་གནང་ཡག་ལུགས་སྲོལ་ཡོད་རེད། ད་ད་ཅི་གོང་དུ་བཀའ་མོལ་བཀའ་གནང་བ་ནང་བཞིན་2011་ལོ་ནས། བོད་ཀྱི་བོད་མིའི་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཅིག་དགའ་ལྡན་ཕོ་བྲང་བར་དུ་ལ་དབྱེ་བ་ཅིག་བཟོས་གནང་ཡོད་རེད་པ། དེ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ལ་ཐེ་བྱུས་གནང་ཡ་མེད། ད་འདི་ཡིན་དུས་ད་བོད་ཀྱི་དགའ་ལྡན་ཕོ་བྲང་དང་སྐུའི་ཡང་སྲིད་གནད་དོན་དེ་ཆོས་ཀྱི་གནད་དོན་དེ་མུ་མཐུད་ནས་ཆགས་དགོས་རེད། དེ་ཡིན་དུས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ད་བླ་ཆེན་ཁག་དང་བླ་ཆེན་སྐུ་ཚབ་རྣམ་པ་ཚོས་ཀྱི་གསལ་པོ་ཞེ་པོ་བྱས་འདིའི་ཚོགས་ཆེན་སྐབས་ལ་བཀའ་གནང་བ་འདི་གིས་ང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ལ་ད། ཡང་སྲིད་ཐོག་ལ་བོད་མི་ཚོས་དང་བོད་མི་སྐུ་ཚབ་ཆོས་ཀྱི་སྐུ་ཚབ་ཚོ་གི་ཐུགས་འགན་ཅིག་བཞེས་གནང་ཡ་གི་ཅིག་བརྡ་ལན་དེ་ད་རིང་འདི་ནས་བྱུང་བ་ཡིན་ཙང་ཁོ་གནད་འགག་ ཚོགས་ཆེན་ཚོགས་པ་རང་གིས་བརྡ་ལན་ཅིག་སྤྲད་ཡོད་ བྱུང་བ་རེད་བསམ་གི་འདུག། ད་སྐུ་ངོ་དེ་སྒང་ལ་ག་འདྲ་དགོངས་ཀྱི་འདུག། ད་དམིགས་བསལ་ཆོས་ལུགས་ཀྱི་ཚོགས་འདུ་ཡིན་དུས་སྐབས་ལ་ཆོས་ལུགས་རང་གི་སྒང་ནས་བརྡ་ལན་འཕྲོད་པོ་ཅིག་དམིགས་བསལ་ང་ཚོ་མི་མང་གི་དམིགས་བསལ་ཚོགས་ཆེན་དེ་དང་མ་འདྲ་བ་ཅིག་འཕྲོད་པོ་བྱུང་ཡོད་བསམ་གི། ད་མ་འདྲ་བ་དེ་དམིགས་བསལ་ཚོགས་ཆེན་སྔོན་མ་དེ་ནི་ད་ཆབ་སྲིད་ཀྱི་ད་ཚོགས་འདུ་སུ་ཅིག་རེད་པ། ས་གནས་ཁག་མི་མང་འཐུས་མི། ཨ་ནི་གཞུང་ཞབས། ཨ་ནི་སྤྱི་འཐུས་ལྷན་ཚོགས། ཨ་ནི་ད་ག་ནང་བཞིན་གཞུང་ཞབས་ཟུར་པ། ད་ད་རེས་དེ་ཆོས་ལུགས་ཁག་གི་དབུ་ཁྲིད་ཚོ་རེད་པ། ཁོས་ཆོས་ལུགས་ཁག་གི་དབུ་ཁྲིད་ཚོ་ཕེབས་བྱས་ཡང་ཐུགས་ཁུར་བཞེས་བྱས་ འདིའི་སྐོར་གྲོས་བསྡུར་གནང་ཚོགས་འདུ་ལ་ཕེབས་ད་ག་རང་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མཐའ་མའི་ཐག་གཅོད་དེ་རྒྱལ་བའི་ཡང་སྲིད་སྐོར་ཨ་ནི་བོད་མི་མང་གིས་ཁས་ལེན་རྒྱ་མིས་ལག་པ་འཆང་པ་ཡིན་ན་ཁས་ལེན་བྱེད་ཀྱི་མ་རེད་གསལ་པོ་ དམིགས་བསལ་ཚོགས་ཆེན་གྱིས་གསུངས་ འདུག་འདུག་ད་བྱུང་ན་ཨ་ནི་ང་ཚོ་ཆོས་ལུགས་ཁག་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ཟེར་འདི་ ཆོས་ལུགས་རང་གི་རྣམ་པ་གི་ངོས་ནས་ གསལ་པོ་ཏོག་ཙམ་གསལ་རུ་བཏང་ཐུབ་ཡོད་ན་ཡག་པོ་མེད་འགྲོ་བསམ་བྱུང་ང་རེད། ལགས་སོ། དེ་ནས་ད་རྣམ་པ་གཉིས་གཅིག་དེ་ང་ཚོ་ད་ལོ་ཕྱི་ལོ་2019་ལོ་དེ་ལ་ད་རྗེ་ཙོང་ཁ་པ་ཅིག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་མཛད་དེ་ལོ་600་འཁོར་བ་གི་རྗེས་དྲན་དེ་བོད་ཕྱི་ནང་གཉིས་ཆ་ལ་ཞུས་རོ། བོད་ནང་ལ་ཡིན་ན་སློབ་གྲྭ་ཁག་ཡིན་ན་འདྲ། ཡང་ན་ད་ཅིག་སློབ་གསོ་བ་དང་དེ་འདྲའི་གི་ཚོགས་འདུ་ཚོགས་ཡ་དང་། དེ་ནས་བགྲོ་གླེང་ཞུ་ཡ་དང་དེ་འདྲའི་འདུག་རྗེ་ཙོང་ཁ་པ་གི་ཅིག་དགོངས་པ་དང་ལྟ་གྲུབ་དང་དེ་ཚོའི་སྐོར་ལ། དེ་ནང་བཞིན་རྒྱ་ནག་གཞུང་གི་དམ་དྲག་བྱས་པ་ལ་མ་བརྟེན་པ་བཅས་བོད་པ་གི་དགོན་གྲོང་གཉིས་ཆ་གི་ངོས་ནས་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་མཛད་ཡོད་པ་མཐོང་རྒྱུ་འདུག་དེ་བཞིན་ང་ཚོའི་ལྷོ་ཕྱོགས་ཀྱི་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་མཛད་བྱས་ལོ་600་འཁོར་བ་གི་རྗེས་དྲན་དེ་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་རེད། དེའི་སྐབས་དེ་ལ་ཕྱི་རྒྱལ་གྱི་མཁས་དབང་ལབ་ན་འདྲ་ཉམས་ཞིབ་པ་མང་པོ་ཅིག་མཉམ་ཞུགས་གནང་ཡོད་རྒྱུ་མཐོང་སོང་། འདི་ཅིག་རྒྱལ་སྤྱིའི་སྒང་ལ་རྗེ་ཙོང་ཁ་པ་གི་རྗེས་དྲན་འདི་གལ་ཆེན་པོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་སྐུ་ངོ་ཅིག་གསུང་རོགས་གནང་། འདི་རྒྱལ་སྤྱིའི་ཐོག་ལ་གནད་འགག་ཆེན་པོ་ཆགས་ཡ་དེ་དངོས་གནས་བྱས་ན་རེད། ཚང་མས་ཐུགས་སྣང་གནང་དགོས་པ་ཅིག་ད་ང་ཚོ་བོད་པའི་ནང་ཁུལ་ལ་ད་རྗེ་ཙོང་ཁ་པ་ག་ཚད་རྩ་ཆེན་པོ་ཡིན་པ་དང་ཨ་ནི་བོད་ཀྱི་ད་རིག་གཞུང་ཐོག་ལ་ག་རེ་བྱས་རྗེས་ག་རེ་བཞག་རྣམས་གསལ་པོ་ཞེ་དྲག་རེད་པ། ཨ་ནི་ལྷག་པར་དུ་ད་སྐུ་མགྲོན་ད་བོད་ཀྱི་ལོ་རྒྱུས་ཐོག་འདུག་སེ་རེད། ཡིན་ནའི་རྒྱལ་སྤྱིའི་ཐོག་ལ་འདི་བཞག་གནད་འགག་ཆེན་པོ་བརྩི་ཡ་དེ། ད་ལྟ་རྗེ་རིན་པོ་ཆེ་བཞུགས་ནས་ལོ་600་ཙམ་འགྲོ་གི་ཡོད་རེད་པ། ལོ་600་སྔོན་ལ་བོད་ཀྱི་ས་ལ་ཨ་ནི་བོད་ཡིག་གི་ཐོག་ནས་རེད་པ། ད་ཡི་གེའི་ཐོག་གནས་ཚད་ཐོག་ནས་རེད། ད་ག་ནང་བཞིན་ནང་ཆོས་ཀྱི་ལྟ་བ་རེད། ཨ་ནི་ད་ག་ནང་བཞིན་ཆོས་ཀྱི་ཉམས་ལེན་རེད། དེ་ཚོ་ཚང་མའི་ཐོག་གཏིང་ཟབ་པོ་ཞེ་པོ་ཅིག་རྗེ་རིན་པོ་ཆེ་གིས་ད་དེ་ཚོའི་ཐོག་ལ་ཉམས་ཞིབ་དེ་དང་བཀའ་རྩོམ་གནང་ཞེ་པོ་ཅིག་ཁྱད་པར་ཕྱིན་ཡོད་རེད་པ། ལོ་600་གོང་ལ་ད་ཡུ་རོབ་ཅིག་ད་ཨ་ནི་བས་ཞེ་པོ་ཅིག་ད་དེང་སང་ཡིན་ན་ཡར་རྒྱས་ཀྱི་སྤྱི་ཚོགས་ཡིན་ཟེར་བ་རེད་པ། དེའི་སྐབས་ལ་དེ་འདྲའི་གནས་ཚད་མཐོ་པོའི་རྩོམ་སྒྲིག་དང་ལྟ་བ་དང་རིག་གནས་སྐོར་ཞེ་དྲག་བྱེད་ཐུབ་མཁན་དང་གནས་ཚད་ལ་སྤྱིར་བཏང་སླེབས་ཨ་ཡོད་བསམ་གྱི་འདུག་ཁོས་འདི་ད་ལྟ་ང་ཚོས་ཞེ་དྲག་དོ་སྣང་མེད་པ་ཅིག་རེད་དེ། བོད་ཀྱི་རིག་གཞུང་འདི་གཏིང་ཟབ་པོ་དང་ཨ་ནི་བས་གནས་ཚད་མཐོ་པོ་ཡིན་པ་དེ་དེ་དུས་ནས་ད་ ལོ་600་གི་སྔོན་ནས། ལོ་600་གོང་ནས་ཁོས་འདི་ཡང་བོད་པ་ལོ་གཞོན་པ་ཚོས་ཤེས་པ་ཡིན་ན་གཅིག་བྱས་ན་ད་ག་རང་ནས་སེམས་དངོས་གནས་ག་ཚོད་རེད་སེམས་ཤུགས་སྐྱེ་ཡག་དང་ཨ་ནི་བསླབ་བྱ་ལེན་ཡག་ཡོད་རེད་བསམ་གྱི་འདུག་ང་རས་བལྟས་པ་ཡིན། ད་དེའི་ཐོག་ནས་གནད་འགག་གཞན་གཉིས་མེད་འགྲོ་སོང་། ཕྱོགས་གཅིག་དེ་ང་ཚོ་ནམ་རྒྱུན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ད་ཆོས་དད་པ་ཚང་མས་ཀྱི་རྗེ་ཙོང་ཁ་པ་ཟེར་དུས་དགེ་ལུགས་པའི་གི་ད་དབུ་བཙུགས་མཁན་གྱི་ད་འདི་བླ་མ་ཅིག་ལ་ངོས་འཛིན་བྱེད་ཡོང་མཁས་དབང་དེ་ངོས་འཛིན་བྱེད་རི་བོ་དགའ་ལྡན་པ་འདི་འདྲའི་བཟོ་འདྲ་ཅིག་ཙམ་མ་གཏོགས་དེ་ཙམ་ཚོར་བ་དེ་ཡོང་གི་མ་རེད་པ། ད་རིང་ད་ལྟ་ལོ་600་འཁོར་བའི་ད་འདས་གྲོངས་ཕྱིན་ལོ་600་འཁོར་བའི་དུས་དང་བསྟུན་བྱས་འདིའི་ཐོག་ལ་མང་ཚོགས་ཚོར་བ་གསར་པ་ཅིག་སྐྱེས་བྱས་ཚོར་བ་འདིའི་བརྒྱུད་ནས་རྗེ་ཙོང་ཁ་པ་ལྗགས་རྩོམ་གནང་པའི་ཕྱག་དཔེ་དེ་ཚོ་ལ་ཅིག་དོ་སྣང་གསར་པ་ཅིག་སླེབས་ཐུབ་ཡག་གི་དཔེར་ན་འདི་བྱུང་མི་འདི་ལྷག་པར་དུ་ནུབ་ཕྱོགས་ད་དབྱིན་ཇིའི་སྐད་ལ་སོགས་པ་ནང་བསྒྱུར་བའི་རྐྱེན་གྱིས་ཕྱི་རྒྱལ་གྱི་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཁོང་ཚོ་མང་པོ་ཅིག་བསླབ་པ་ཉོན་བྱས་ཡོད་རེད། ད་ང་ཚོ་བོད་པ་གཞོན་སྐྱེས་ཚོ་ལ་དེའི་ཐོག་ལ་དོ་སྣང་བྱེད་ཡག་གི་འདི་ཅིག་ཚོར་བ་ཅིག་སྐྱེ་ཐུབ་ཡོད་བསམ་པ་དང་འདིའི་བརྒྱུད་བྱས་ད་རྗེ་ཙོང་ཁ་པ་དེ་དགེ་ལུགས་པའི་གི་ད་ སྲོལ་འབྱེད་མཁན་ཁོ་ན་ཙམ། ད་གཙོ་ཡིན་པ་རེད། ད་དེ་ལས་ལྷག་ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཅིག་མཁས་དབང་ཅིག་ཡིན་པའི་གི་དེ་ངོས་འཛིན་བྱེད་ཡག་གི་ད་ཚོར་བ་ཅིག་ཕལ་ཆེར་སླེབས་ཐུབ། དཔེར་ན་ཕྱག་དཔེ་གཞན་པ་ཆེན་པོ་དེ་ཚོ་ཡོད་ཤག་ལམ་གཙོ་རྣམ་གསུམ་ཟེར་ཡག་ཅིག་ད་ཆུང་ཆུང་འདིའི་ཐོག་རང་གཅིག་པོ་ཅིག་དབྱིན་ཇི་ནང་བསྒྱུར་ཡོད་རེད། ང་ཚོ་ཚང་མས་ཅིག་དོ་སྣང་བྱས་པ་ཡིན་ན་དངོས་གནས་ཁོ་རང་ཅིག་རྗེ་ཙོང་ཁ་པ་མཁས་པ་ག་འདྲ་ཡིན་མིན་ཅིག་འདི་ནས་ཚོད་དཔག་བྱེད་ཐུབ་ཡག་གི་འདི་དཔེར་ན་ད་ད་ལོའི་གི་ད་གྲུབ་འབྲས་གཅིག་དེ་ངས་འདི་ཆགས་ཏེ་དཔེར་ན་ང་ཚོ་དེའི་ས་ཁུལ་དེའི་རིམ་པ་ཡིན་ནའི་ཅིག་དགེ་ལུགས་པ་ཙམ་མེད་པ་འདིའི་ཉིན་ཀ་ཅིག་རྭ་རྒྱ་དགོན་པའི་གི་བགྲོ་གླེང་བཙུགས་གནང་སོང་། འདིའི་ནང་ལ་ཅིག་རྙིང་མའི་སྐུ་ཚབ་ཕེབས་ཤག་ཇོ་ནང་པའི་སྐུ་ཚབ་ཕེབས་ཤག་ཚང་མས་བཀའ་མོལ་གནང་དུས་ཨོ་ཙོང་ཁ་པ་དེ་ཅིག་དེ་ ཆོས་བརྒྱུད་ང་ཚོའི་ཆོས་བརྒྱུད་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡས་ཀྱི་ཅིག་བླ་མ་ཅིག་རེད་ཤག་བསམ་ཡ་ཅིག་ཚོར་བ་ཅིག་སྐྱེ་ཐུབ་པ་བཟོས་སོང་། རེད། དེ་ནང་བཞིན་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གི་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ལོ་600་གི་སྔོན་ལ་བོད་དུ་འདི་འདྲའི་གི་བསམ་བློ་བ་ལབ་ན་འདྲ་འདི་འདྲའི་གི་ད་སྲོལ་འབྱེད་པ་པོ་ཅིག་བྱུང་རྒྱུ་འདི་ལ་ཉམས་ཞིབ་དང་འདི་འདྲའི་གི་ཚད་དེ་ག་འདྲ་ཡོད་ན། དེ་རེད། ད་ཕྱི་རྒྱལ་ནང་པའི་ནང་ཆོས་ཀྱི་མཁས་པ་ད་དེང་སང་མི་ཐོག་གསར་པ་འབྱོར་བ་རེད། ཁོང་ཚོ་ཁག་ཅིག་དངོས་གནས་ནང་ཆོས་ལ་དོ་སྣང་དང་གཅིག་བྱས་ན་ནང་ཆོས་ལ་དད་པ་ཡོད་ཀྱི་རེད། ཡིན་ནའི་ཕྱི་རྒྱལ་མཁས་པ་མང་པོ་ཆོས་ལ་དམིགས་བསལ་དད་པ་ཡོད་མ་རེད། ད་ཡིག་ཆ་ཁོ་ར་གཅིག་པོ་ལྟ་གི་ཡོད་རེད་བ། ཡིག་ཆ་ལྟ་དུས་ཨ་ནི་ རྗེ་རིན་པོ་ཆེས་བཀའ་རྩོམ་གནང་བ་དང་འདི་མིན་པ་ད་ནང་ཆོས་ཀྱི་བོད་པའི་ཕྱག་དཔེ་འདྲ་མི་འདྲ་ལྟ་དུས་དངོས་གནས་ད་ལྟ་བ་ཐོག་ནས་གཏིང་ཟབ་པོ་ག་ཚད་ཡོད་མེད་རེད་བ། ཨ་ནི་རིག་གནས་ཀྱི་ཐོག་ནས་ག་ཚད་ཞིབ་ཚགས་པོ་གསུང་གི་ཡོད་མེད། ཁོ་འདི་འདྲ་ཡིན་ཙང་དེང་སང་ད་ང་ཚོ་ཚན་རིག་པ་དང་ནང་ཆོས་འབྲེལ་བ་ཡོད་རེད་ཟེར་ད་ག་སྟོང་པ་ཅིག་ཆགས་པ་མ་རེད་པ། ཡིག་ཆ་དེ་ཚོ་བལྟས་དངོས་གནས་འགྲེལ་བཤད་ག་འདྲས་འདུག་སེམས་ཀྱི་སྐོར་འགྲེལ་བཤད་ག་འདྲས་འདུག་ཉམས་ལེན་བྱས་ནས་སེམས་ལ་ཁྱད་པར་ག་འདྲས་འགྲོ་གི་རེད། མིའི་སྤྱོད་ལམ་ལ་ག་འདྲས་འགྲོ་གི་རེད་ཟེར་དུས་དེ་ཚོ་ཚང་མ་དཔེ་དེང་དུས་ཀྱི་ཚན་རིག་པའི་སློབ་སྦྱོང་དང་ཞིབ་འཇུག་བྱས་པ་ནང་བཞིན་ཅིག་ནང་ཆོས་ནང་གསལ་གྱི་ཡོད་རེད་པ། ཁོས་འདི་རྩ་ཆེན་པོ་རེད་ཟེར། ཨ་ནི། འདིའི་ཐོག་རྣམ་པ་ཚོ་གི་ད་ལྟ་ལས་བདུན་ཕྲག་གཅིག་སྔོན་ལ་ལས་རིམ་ད་ག་རང་ལ་ཁོ་རང་ཚོ་གསུམ་ནུབ་ཕྱོགས་པ་གསུམ་ཕེབས་བྱས་བོད་སྐད་ཐོག་ལ་ཅིག་རྗེ་ཙོང་ཁ་པའི་སྐོར་ལ་ཁོང་ཚོ་འགྲེལ་བཤད་བྱེད་དུས་ང་ཡིན་པའི་ནས་ཅིག་ད་བོད་པ་ཅིག་དེར་དོ་སྣང་ད་བྱེད་དགོས་ཡ་རང་རེད་ཤག་བསམ་ཡ་ཅིག་བཟོས་སོང་། ཁོང་ཚོས་ཀྱི་འགྲེལ་བཤད་སྐྱོན་སྟངས། ཆེད་ལས་ཁོ་ན་མ་ཡིན་པ་བྱས་ལྟ་གྲུབ་དང་དེ་འདྲའི་གི་སྒང་ནས་ལོ་600་གི་སྔོན་ནས་ད་ལོ་600་མ་དེ་སྔོན་ལ་ཡ་མཁས་པ་མང་པོ་བྱུང་ཡོད་རེད། དེ་འདྲའི་འདུག་བསམ་ཡ་གི། ལགས་སོ་ལགས་སོ། དེ་གཅིག་དེ་ད་བུ་ཆུང་ལགས་ཡིན། ད་ལོ་ད་རྒྱལ་སྤྱིའི་ནང་གི་ང་ཚོ་ཚང་མ་གི་ཅིག་བརྗོད་གཞི་གཙོ་བོ་ལབ་དགོས་རེད། དེ་ད་ལྟ་རྒྱལ་སྤྱིའི་གསར་ཁང་CNN། BBC། New York Times། ག་བ་ཡིན་ན་ར་ཧོང་ཀོང་དེ་རྩ་ཆེན་པོ་ད་གལ་ཆེ་ཤོས་དེ་ལ་བསམ་གི་འདུག་དེ་ནང་བཞིན་ང་ཚོ་ཧོང་ཀོང་དེ་རྒྱ་ནག་དང་འབྲེལ་བ་ཆགས། དེ་ནང་བཞིན་བོད་དང་འབྲེལ་བ་ཆགས་ཡོད་དུས་སྐབས་ལ། ད་ལོ་ཧོང་ཀོང་གཅིག་པོ་མ་ཡིན་པ་ཡང་ཤིན་ཅང་གི་སྐོར་ཡིན་ན་ཡང་ཤིན་ཅང་ཡུ་གུར་བ་ད་ས་ཡ་1་ལྷག་ཙམ་བཀག་ཉར་ཁང་ན་ཡོད་པ་དེ་ད་ལོ་སྔོན་མ་ནས་བཏོན་རེད་དེ། ད་ལོ་དམིགས་བསལ་གི་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་གི་འཁོར་སྐར་བརྒྱུད་བྱས་ཤིན་ཅང་གི་བཀག་ཉར་ཁང་དེ་ཚོ་གི་བདེན་དཔང་གི་སྙན་ཐོ་ད་དེ་འདྲའི་མང་པོ་ཅིག་བཏོན་ཡིན་དེ། ཨ་རིའི་གྲོས་ཚོགས་ཀྱི་ནང་ལ་ཤིན་ཅང་དང་ཧོང་ཀོང་གི་གནད་དོན་དེའི་སྒང་ལ་དོ་སྣང་ཤུགས་ཆེ་བ་དང་གླེང་སློང་ཚ་ཡོང་། ཨ་ནི་བོད་དོན་གི་སྒང་ལ་ཡ་དུས་སུ་ཅིག་ལས་འགུལ་ར་ཅིག་རིགས་འཕར་མ་སྤེལ་དགོས་ཡ་ཡོད་དེ་འདྲའི་གི་བསམ་ཚུལ་འཛིན་མཁན་འདུག་བུ་ཆུང་ལགས་ཁ་གཏིང་འབྲེལ་བ་ཆགས་ཡོད་དེ་ག་འདྲ། དེ་བསམ་ཚུལ་འདི་འདྲས་ཅིག་ཕལ་ཆེར་འཛིན་མཁན་ཡོད་སྲིད་ཀྱི་རེད། ཁོ་ཕྱོགས་གཅིག་ནས་བལྟས་པ་ན་གང་ཟེར་ཕྱིའི་ཅིག་གསར་འགྱུར་བརྒྱུད་ལམ་ཁག་གཟིགས་ན་མ་དེང་སང་དཔེར་ན་ཅིག་ཡུ་གུར་གནས་ཚུལ་དེ་སྙན་གྲགས་ཆེ་ཤོས་བཟོ་འདྲ་ཞིག་ཆགས་ཡོད་ཙང་། ད་ག་ནང་བཞིན་ཧོང་ཀོང་གནས་ཚུལ་དེ་ཆགས་པས། དེ་སྔ་ཡིན་པ་ཡིན་ན་དཔེར་ན་ཡུ་གུར་ཁོང་ཚོ་ཡིན་ནའི་ཅིག་བོད་གནས་ཚུལ་ཐོན་ན་འདི་མཉམ་དུ་ཡུ་གུར་གནས་ཚུལ་དེ་སྦྱར་ཡག་གི་ཐབས་ཤེས་ཞེ་པོ་ཅིག་གནང་ཡག་ཅིག་ཡོད་རེད། ད་དེང་སང་ཕྱིའི་རྣམ་པ་ལ་ལྡོག་ཕྱོགས་ཡིན་པ་བཟོ་འདྲ་ཅིག་ཆགས་འདུག་ཡིན་པ་ཡིན་ན་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་གནས་ཚུལ་འདི་གཉིས་གཉིས་ཅིག་འབྲེལ་བ་ཡོད་རེད་དེ་གཅིག་པ་མ་རེད་བསམ་གྱི་འདུག་རེད། བོད་པའི་ཐོག་ལ་མུ་མཐུད་ནས་ངས་བསམ་པ་གནས་ཐུབ་ཀྱི་རེད་བསམ། ང་ཚོས་མུ་མཐུད་དེ་ལས་འགུལ་སྤེལ་དགོས་སྐོར་ད་འདི་ཡིན་པ་རེད། ལས་འགུལ་འཕར་མ། འཕར་མ་སྤེལ་དགོས་ཀྱི་ཡོད་ནའི་ད་ལྟ་གི་ཅིག་གཏིང་ཟབ་ཐབས་ཇུས་གཏིང་ཟིན་དགོས་ཀྱི་ཡོད་ན་དེ་ང་ཚོའི་རྡ་རམ་ས་ལ་བཞུགས་མཁན་མཛད་གཙོ་བ་རེད། ཚང་མས་ཡོངས་ཀྱི་བོད་པའི་ཐོག་ལས་འགུལ་སྤེལ་མཁན་ཚང་མས་དགོངས་པ་བཞེས་ཡིན་ཤག་བྱས་ན་ཡང་འདི་ཡོད་ཡོད་མ་རེད། ཡིན་པ་ཡིན་ནའི་ཡུ་གུར་བ་གནས་ཚུལ་འདི་ཁོ་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་པ་ཅིག་མངོན་གསལ་དོད་པོ་ཞེ་པོ་རེད་བ། ད་ཁོ་ཅིག་ཡུ་གུར་གནས་ཚུལ་ཤེས་ཀྱི་ཡོད་ནའི་རེད། ཁོང་ཚོའི་ཐོག་དྲག་སྤྱོད་དེ་ཚོ་ལ་ངོས་ལེན་ཡོད་ནའི་རེད་མེད་ནའི་རེད། དྲག་སྤྱོད་བྱེད་ཀྱི་ཡོད་ནའི་རེད་མེད། གདུང་སེམས་མཉམ་སྐྱེད་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་དྲག་རེད། ད་འདི་ཡིན་དུས་ཨ་མི་རི་ཀའི་དཔེར་ན་གྲོས་ཚོགས་ཁོང་ཚོས་ད་ག་ནང་བཞིན་བརྒྱུད་བྱས་ཅིག་གནང་བསྡད་པ་ཞིག་ཆགས་ཐལ། དཔེར་ན་སྤྱིར་བཏང་ཀྲམ་སྲིད་གཞུང་དེ་ཁ་ཆེ་ལ་ཅིག་དགའ་གི་མེད་པའི་གི་ཚོར་བ་ཅིག་སྐྱེ་མཁན་ཅིག་འཛམ་བུ་གླིང་བཟོས་བཞག་ཡོད་རེད། ཡིན་ན་ཡུ་གུར་ཁོང་ཚོ་ཁ་ཆེ་ལ་ད་ཁོང་ཚོའི་ཐོག་ལ་ཀྲམ་སྲིད་གཞུང་ཤུགས་ཆེན་པོ་ཞེ་པོ་ཞིག་གནང་སོང་བ། ཁོ་ཅིག་གནས་ཚུལ་དེ་དངོས་ཡོད་གནས་ཚུལ་ཅིག་ལ་གཞི་བཞག་བྱས་བྱེད་དགོས་རེད། ད་ག་ནང་བཞིན་ཧོང་ཀོང་གནས་ཚུལ་དེ་ཡིན་པ་ཡིན་ཏེ། ཕྱོགས་གཅིག་ནས་ཆབ་སྲིད་ཀྱི་ད་དཔེར་ན་ད་ཅི་དང་པོ་ང་ཚོ་འགོ་བཙུགས་པ་ནང་བཞིན་རྒྱ་ནག་དང་ཨ་རིའི་གི་འགྲན་ཟླ་དེ་བར་དུ་གི་ལག་ཆ་ཅིག་ཆགས་ཡོད་ཀྱི་རེད་དེ། ཡིན་ནའི་འདིའི་ཐོག་ནས་ཡང་ཅིག་ཧོང་ཀོང་གནས་ཚུལ་དེ་རྒྱ་ནག་ལ་ཅིག་གནས་ཚུལ་གསར་པ་ཅིག་ཆགས་བསྡད་རེད། གང་ཡིན་ཞེ་ན། ད་ལྟའི་ཆ་ལ་ཅིག་ཧོང་ཀོང་གི་ཅིག་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་དེ་ལམ་ལུགས་ཡག་པོ་མ་བྱུང་བ་ཡིན་ན། དེས་རྐྱེན་པས་ཐའེ་ཝན་གྱི་གནས་ཚུལ་དེ་ལ་ཐའེ་ཝན་ཁོང་ཚོ་ད་ཟླ་བ་རྗེས་མ་ནང་ལ་ཅིག་འོས་བསྡུ་ཡོང་བྱས་ཁོང་ཚོའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ད་ག་ནང་བཞིན་དཔེར་ན་ད་བོད་རེད། ཡུ་གུར་གནས་ཚུལ་དེ་ཚོ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་ང་ཨ་མི་རི་ཀ་ལས་ངའི་བསམ་པ་ལ་ཕལ་ཆེར་ད་ལྟ་བར་དུ་ཧོང་ཀོང་གནས་ཚུལ་མང་པོ་ཞེ་པོ་ཅིག་གི་དངངས་སྐྲག་ལ་ཕལ་ཆེར་རྒྱ་ནག་གཞུང་གིས་དམག་དཔུང་བཏང་གི་རེད་བསམ་གྱི་རེད་དེ། ངའི་བསམ་པ་ད་ལྟ་བར་དུ་མ་བཏང་ཡ་གཅིག་བྱས་པ་ཡིན་ན། སྲིད་འཛིན་ད་ལྟ་ཞི་ཅིན་ཕིང་གི་ཁོ་རང་གི་ལྟ་གྲུབ་ཅིག་ཡོད་རེད་བ། ད་ལྟ་དུས་རབས་གསར་པའི་ནང་ལ་ཅིག་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་འདིའི་གི་མར་སྒྲོམ་ཅིག་གྲངས་ཀ་གཟིགས་གནང་བ་ཡིན་ན། རྒྱལ་ཁབ་གཅིག་ལམ་ལུགས་གཉིས་ལ་བརྩི་སྲུང་བྱེད་ཡ་ཁོ་རང་གི་འདིའི་ནང་ཁས་ལེན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་མུ་མཐུད་ནས་གནས་ཐུབ་མ་ཐུབ་པ་ཡིན་ན། ཧོང་ཀོང་གནས་ཚུལ་འདི་ལ་དོ་ཕོག་ཕྱིན་པ་ཡིན་ན་ཤུགས་མ་ཐུག་ཞི་ཅིན་ཕིང་གི་ལྟ་གྲུབ་འདི་ལ་དོ་ཕོག་འགྲོ་ཡ་གི་ལམ་ཅིག་ཡིན་དུས། ངས་བསམ་པ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་གལ་སྲིད་དྲག་པོ་བྱེད་འདོད་ཡོད་པ་ཡིན་ན་ཕར་ངང་འདེད་བྱེད་དགོས་ཡ་རྒྱུ་མཚན་འདི་མེད་འགྲོ་བསམ་གྱི་འདུག་ཨ་ནི་སྐུ་ངོ་ད་ལྟ་ད་ང་ཚོ་ཧོང་ཀོང་དང་ཤིན་ཅང་གི་སྐོར་བཤད་ཡོང་དུས་སྐབས་ལ། ད་ལོ་ཕྱི་ལོ་2019་ལོ་ལ་དམིགས་བསལ་གྱི་ཆབ་སྲིད་ཀྱི་ཁོར་ཡུག་དང་གསར་འགྱུར་བརྒྱུད་ལམ་ཁག་ཁོ་ན་མ་ཡིན་པ་བྱས། མི་མང་ཕལ་བ་གི་ནང་ལ་གཞོན་སྐྱེས་དེ་ཚོ་གི་ནང་ལ་ཡིན་ན་ཧོང་ཀོང་དང་ཤིན་ཅང་གི་སྐོར་ལ་དོ་སྣང་བྱེད་མཁན་མང་པོ་བྱུང་སོང་། དྲ་རྒྱའི་བརྒྱུད་ལམ་ཁག་ཡིན་ན་དེའི་སྐོར་གྱི་གནད་དོན་དང་། ཨ་ནི་སྒྱུ་རྩལ་བ་དེ་འདྲ་གིས་དེའི་སྐོར་ལ་སྐད་ཆ་བཤད་ཡ་ད་དེ་འདྲ་བྱུང་རེད། ད་འདི་འདྲའི་ ཤིན་ཅང་དང་ཧོང་ཀོང་གི་ནང་གི་དཀའ་ངལ་དེ་གླེང་སློང་ཤུགས་ཆེན་པོ་བྱུང་དུས་སྐབས་ལ། རྒྱལ་སྤྱིའི་སྒང་ལ་རྒྱ་ནག་གི་སྣང་བརྙན་ལབ་ན་འདྲ། ཞི་ཅིན་ཕིང་གི་སྣང་བརྙན་དེ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྐུ་ངོ་ཅིག་གསུངས་དང་། ད་འདི་སྣང་བརྙན་ཆེན་པོ་ཆགས་ཀྱི་མེད་རེད་བསམ་གྱི་འདུག་བོད་པ་ཚོས་ཞི་ཅིན་ཕིང་གཅིག་བྱས་ན་ཡག་པོ་ཡོད་རེད་ཟེར་རེ་བ་ཞེ་པོ་བྱས་པ་རེད་བ། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ནང་ལ་གཅིག་བྱས་ན་ཞི་ཅིན་ཕིང་ད་མི་རབས་དཔེ་དངོས་གནས་གསར་པ་རེད། ཨ་ནི་ཁོ་རང་རིག་གནས་གསར་བརྗེ་སྐབས་ལ་སྡུག་པོ་མྱངས་པ་རེད། ཨ་ནི་ཁོ་བསམ་བློ་གསར་པ་ཅིག་ཡོད་ཀྱི་རེད། ད་ག་ནང་བཞིན་ཁོ་རང་གི་ད་པཱ་ལགས་དེ་རེད་བ། ཞི་ཏུང་ཞིན་ཨ་ནི་ཆོས་ལ་ཡིད་ཆེས་ཡོད་རེད་ཟེར་སྐད་ཆ་ཤོར་བ་དེ་ཚང་མས་རེ་བ་ཆེན་པོ་བྱས་པ་རེད་བ། རེ་བ་ཆེན་པོ་བྱས་པ་དང་ཆབས་ཅིག་རྒྱ་ནག་གི་དཔལ་འབྱོར་དེ་ཤུགས་ཆེ་རུ་ཕྱིན། རྒྱ་ནག་གང་ཅིའི་ཐད་ནས་ནུས་པ་ཆེ་རུ་འགྲོ་དུས། ད་དངོས་གནས་རྒྱ་ནག་དེ་ཚད་ལྡན་ཅིག་སྒང་འགྲོ་ཡག་གི་རེ་བ་བྱས་པ་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ད་འགྱུར་བ་འགྲོ་དུས་ཞི་ཅིན་ཕིང་དེ་ལྟ་བ་མཁྲེགས་པོ་རེད་འདུག་མཁྲེགས་པོ་ཡིན་པ་མ་ཚད། ད་རྒྱ་ནག་གི་དབང་ཤུགས་དེ་གང་ཅིའི་ཐད་ནས་ད་འཛམ་བུ་གླིང་ལ་སྤེལ་ཡག་གི་ནུས་པ་འདོད་པ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཁོ་དེ་འདྲ་ཡིན་ཙང་ད་ལྟའི་སྐབས་དེ་ད་ཧོང་ཀོང་གནས་ཚུལ་རེད། ཨ་ནི་རྒྱ་ནག་གི་ལྷོ་རྒྱ་ནག་གི་རྒྱ་མཚོའི་ནང་གི་ལས་ཀ་བྱེད་སྟངས་སྐོར་རེད། ངས་བལྟས་ན་མཐོང་ཚུལ་དེ་ཡག་རུ་འགྲོ་གི་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ད་དུང་ཝི་གུར་གྱི་གནས་ཚུལ་དེ་མང་པོ་ཅིག་གིས་ད་ཚད་ལས་བརྒལ་བའི་ད་མི་ལ་ཐུབ་ཚོད་གཏོང་གི་འདུག་ཟེར་བསམ་ཚུལ་ཤུགས་ཆེན་པོ་སླེབས་པ་རེད། རེད། བུ་ཆུང་ལགས་དེ་གང་དམིགས་བསལ་གསུང་ཡ་ཡོད་ན། ད་འདི་དོན་གཅིག་ངས་ཕལ་ཆེར་གོང་དུ་ཞུས་པའི་གོང་གསུངས་པ་ད་ག་རང་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་ལགས་སོ། ཨ་ནི་གཅིག་དེ་ད་ལྟ་ད་ང་ཚོའི་དྲ་རྒྱའི་བརྒྱུད་ལམ་ལ་གནད་དོན་ཕྱི་ལོ་2019ལོ་ལ་ཅིག་བསམ་ཚུལ་དང་ཅིག་རིགས་ག་འདྲ་ཡོད་མེད་སྐོར་ལ་བསམ་ཚུལ་བསྡུ་ལེན་ཅིག་བྱས་དུས་སྐབས་ལ། དྲ་གྲོགས་ཕལ་ཆེ་ཤོས་ཅིག་གིས་ད་ལོ་ཕྱི་ལོ་2019ལོ་ལ་གཅིག་དེ་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགུང་ལོ་115ནས་དགུང་ལོ་120གི་བར་བཞུགས་ཡ་གི་ཞལ་གདམས་བཟང་པོ་ཡང་ནས་ཡང་སུ་གསུང་བ་དེ་དང་། ཨ་ནི་གཅིག་དེ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་བོད་དོན་སྲིད་བྱུས་དེ་ཡང་བསྐྱར་སླེབས་ཡོད་པ་དེ། དེ་ནས་གཅིག་དེ་ད་ང་ཚོའི་ཁ་མཆུ་ཨང་20པ་དེའི་སྐོར་རེད་འདུག་ད་ཁ་མཆུ་ཨང་20པ་དེ་ཡིན་ན་དགོངས་དག་ད་ལྟ་ད་ཕྱི་ལོ་2019ལོ་གི་ཕྱི་ཟླ་12གི་ཚེས་27དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་བཅད་ཁྲ་བཏང་ཡ་གི་ད་བཅད་ཁྲ་དེ་ལག་བསྟར་བྱེད་ཡ་གི་ཉི་མ་དེ་ལ་འཁེལ་བསྡད་ཡོད་རེད། ཨ་ནི་ཉི་མ་ད་ག་རང་ལ་ད་བཀའ་ཤག་གི་ངོས་ནས་ཡིན་ན་བཟོ་གསོར་གི་ད་ལྟ་སྒང་ནས་གསར་འགྱུར་གནང་ཡ་རྣམ་པ་གཉིས་ཀྱིས་གསན་ཡོད་ཀྱི་རེད། དབྱིན་ཡིག་དང་བོད་ཡིག་གཉིས་ཆ་གི་ནང་ལ་ཅིག་བརྡ་ལན་ལབ་ན་འདྲ་གསུང་འཕྲིན་ཅིག་བསྩལ་བཞག་འདུག་རྣམ་པ་གཉིས་ཀྱིས་དེ་སྒང་ག་འདྲ་དགོངས་ཀྱི་ཡོད་ན། ད་ལྟ་ངས་འདི་མ་ཞུས་གོང་ནས་དོན་དག་གནད་དོན་གཞན་པ་གཉིས་དེ་འབྲེལ་བ་ཆགས་པ་གཅིག་དང་། གཅིག་དེ་2019ལོ་ལ་ཞི་ཅིན་ཕིང་རྒྱ་གར་ལ་ཕེབས་བྱས་རྒྱ་གར་གྱི་སྲིད་འཛིན་སྲིད་བློན་ལྷན་དུ་བཀའ་མོལ་གནང་པ་འདི་གས་ཤུགས་མ་ཐུག་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདི་ལ་བག་ཆགས་བཞག་བྱས། འདི་ད་རྒྱ་གར་གྱི་བོད་པའི་ཐོག་ལ་གནས་ཚུལ་ལ་ཡང་ཅིག་ཁྱད་པར་ག་ཚོད་འགྲོ་གི་ཡོད་མེད་གང་ཞིག་ལས་དེ་ཅིག་ནུས་པ་བཏོན་ཡོང་སོང་། ད་ག་ནང་བཞིན་སྲིད་འཛིན་ཞི་ཅིན་ཕིང་བལ་ཡུལ་ལ་ཕེབས་བྱས་བལ་ཡུལ་མཉམ་དུ་དེའི་སྐབས་ལ་ཡང་དཔེར་ན་ཅིག་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཕལ་ཆེར་ད་རྒྱ་ནག་མཉམ་དུ་ཡང་ཅིག་ད་ལྟ་ཧོང་ཀོང་གི་གནས་ཚུལ་བྱུང་ཡས་འབྱུང་རྩ་འདི་འདྲ་པོ་ཅིག་བལ་ཡུལ་དང་རྒྱ་ནག་མཉམ་དུ་ཅིག་ནག་ཉེས་ཅན་མི་འདི་འདྲ་ཕར་ཕྱིར་སྤྲོད་བྱེད་ཀྱི་རེད་ཟེར་ཡ་ལབ་པའི་ཁྲིམས་འདི་འདྲ་བཞག་གི་རེད་ཟེར་འདི་འདྲའི་རྐྱེན་པས་གནས་ཚུལ་བྱུང་སོང་བ། ཞི་ཅིན་ཕིང་དེའི་སྐབས་ལ་ཕེབས་པའི་ཧོང་ཀོང་གནས་ཚུལ་ཅིག་ཁོང་ཚོས་ད་ཕལ་ཆེར་དམར་གསོད་བཏང་གི་མདོག་མདོག་བཤད་ཡ་གི་ཚིག་ཅིག་བེད་སྤྱོད་བྱེད་ཡ་འདི་དེའི་སྐབས་ཆ་བལ་ཡུལ་ཕེབས་པའི་སྐབས་ལ་གསུངས་སོང་། འདི་ཚོའི་གནད་འགག་ཆགས་ཀྱི་རེད་བསམ་གྱི་འདུག་ད་ཚུར་ང་ཚོའི་ད་ལྟའི་ཅིག་བོད་པའི་སྤྱི་ཚོགས་ནང་གནས་ཚུལ་དེ་ན་ད་ལྟ་ཁ་མཆུ་ཨང་20ཐམ་པ་སྐོར་གསུངས་པ་ཡིན་ན། ད་ད་ལྟའི་བཀའ་ཤག་གི་ད་མཐའ་མ་ད་འདི་འདྲ་ཅིག་གསལ་བསྒྲགས་དེ་གནང་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་འདི་ཕྱོགས་གཅིག་ནས་ཁྲིམས་ཀྱི་དབང་སྒྱུར་ལ་བརྩི་བཀུར་ཞུས་པ་དེ་གནད་འགག་ཆེན་པོ་ཞེ་པོ་རེད། འདི་ཁྲིམས་ཀྱི་དབང་སྒྱུར་ལ་སྒྲིག་འཛུགས་ཅིག་གིས་བརྩི་བཀུར་མ་ཞུས་པ་ཡིན་ན་ཨ་ནི་མང་ཚོགས་ལ་ག་རེ་གསུང་ཡ་ལྷག་བསྡད་ཡོད་མ་རེད་བ། དེའི་ཐོག་ནས་ད་ལྟའི་གནད་འགག་རེད། ད་གནས་ཚུལ་འདིའི་ཐོག་ལ་ང་ཚོས་དགོངས་པ་ག་རེ་བཞེས་དགོས་རེད། ད་མཛད་གཙོ་རྣམ་པ་ཚོ་གི་ཞི་བདེ་ལྷིང་འཇགས་ཡོང་ཡ་ཐོག་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཅིག་ཕྱག་ལས་གནང་མ་ཐུབ་པ་ཡིན་ན་མང་ཚོགས་ལ་མར་བཀའ་སློབ་ཁོ་ན་གིས་ད་ཕལ་ཆེར་ཅིག་ཁྱད་པར་བཟོ་ཐུབ་ཀྱི་མེད་པ། དཔེར་ན་ད་ལྟ་ཁ་མཆུ་འདིའི་འགྲོ་སྟངས་ཐོག་རང་ནས་ང་ཚོས་གསལ་པོ་ཞེ་པོ་ཅིག་ཧ་གོ་སོང་། ད་ད་ལྟའི་ཆ་ལ་ད་མཐའ་མ་དེ་ད་གནས་འདི་བཀའ་གནང་པ་འདི་གསལ་བསྒྲགས་གནང་པ་འདི་ནས་ད་རིམ་པ་འདི་རྫོགས་པའི་རེ་བ་དེ་ད་ངས་བྱེད་ཀྱི་ཡོད། སྐུ་ངོ། རེད། ད་ད་རེས་བཀའ་ཤག་གསལ་བསྒྲགས་གནང་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད། ངས་ཚང་མས་དགའ་བསུ་ཞུ་ཡ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་མི་འབུམ་གཅིག་ལྷག་ཙམ་ལས་ཡོད་མ་རེད། བོད་ཀྱི་མི་འབོར། བོད་མི་རིགས་ཀྱི་མི་འབོར་ཆ་བཞག་ན་བཅུ་ཟུར་གཅིག་ཡང་ཡོད་མ་རེད། ལྔ་ཟུར་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཁྲོམ་པ་ཆུང་ཆུང་ནང་གི་འདི་བེད་གཅིག་གིས་གཅིག་གི་རྩ་ད་ག་མཐོང་བྱས། ཨ་ནི་དགའ་སྡུག་གི་ལྟ་བ་དང་བསམ་ཚུལ་ཤུགས་ཆེན་པོ་བྱས་ནས་རྒྱུན་ཕན་གྱི་མ་རེད་བསམ་གྱི་འདུག་བོད་ལུང་པ་དང་བོད་མི་མང་དངོས་གནས་བསམ་བློ་ དེ་རྒྱབ་ལ་བཞག་དགོས་རེད་བསམ་འདུག་ག་དུས་ཡིན་ནའི་བྱུང་ན། ལགས་སོ། ཨ་ནི་ང་ཚོས་གོང་ནས་བཅར་འདྲི་ཞུ་ས་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ལགས་དང་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གཉིས་ཡིན། རྣམ་པ་གཉིས་ཀྱིས་ད་ལྟ་ང་ཚོའི་ཀུན་གླེང་ནང་ཕེབས་བྱས་སྒེར་གྱི་བསམ་ཚུལ་ལྷུག་པོ་བརྗོད་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ལ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter, WordPress, Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས་དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་།